སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དེ་དུས་སྨྱོ་ལྐུགས་བྱ་བའི་ཨར་བ་དང་འཁྲུག་པ་ཤོར། རྗེ་རྒོད་ཚང་པའི་ཉེ་གནས་རྣམས་ཀྱིས་ངེད་ཆོས་རྗེ་རྒོད་ཚང་པའི་སློབ་མ་ཡིན་བྱ་བའི་གསུང་མ་ཐོན་པར། ཇག་པས་དགེ་འདུན་གྱི་དབུ་བཅག་འབུལ་བ་ལེན་དུ་ཕྱིན་པས་ནོར་རྫས་རྣམས་འཕྲོག་པས། དེར་བྲོ་ཤེས་པ་དང་ཡ་ཆ་རྣམས་མ་རྒྱག་པར་བཟློག་ཉེ་གནས་པས་ཆོས་རྗེའི་སྤྱན་ལམ་དུ་སླེབས་པ་དང་ཆོས་རྗེ་ལ་དེ་སྐད་ཞུས་པས་ཆོས་རྗེའི་ཞལ་ནས། ད་ལྟ་རང་སེར་དམག་ཐེགས་ཤིག་གསུངས། དེར་བླ་མ་སྟོན་པ་སྐལ་ལྡན་བྱང་དཔལ་གྱིས་ཆོས་རྗེ་ལ་འདི་སྐད་ཞུས། སྤྱིར་སྨྱོ་ལྐུགས་གཉིས་ཆོས་རྗེ་རང་གི་རྩ་བའི་ཡོན་བདག་ཡིན། བྱེ་བྲག་ཏུ་བདག་གི་ཇོ་ཇོ་ཡིན་པས། བདག་གི་སྦྱིན་པའི་ཕྱོགས་ཅིག་ཞུས་པས། ཁྱེད་ཀྱི་སྦྱིན་པའི་ཕྱོགས་དེ། དེ་ཡི་སེར་དམག་ད་ལྟ་རང་ཐེགས་ཤིག་གསུངས་ནས་གསན་དུ་མ་འདོད་དེ། ཁ་བ་མཐོ་གང་ཙམ་བྱུང་བ་ལ། སྒོམ་ཆེན་འགའ་ཞིག་ན་རེ། འདི་འདྲའི་ཁ་བ་ལ་སེར་དམག་རང་མི་ཐོན་ནམ་ཟེར་ནས། ཨང་ཐེང་ཨོང་ཐང་ལ་སེར་དམག་མ་ཐོན་པའི་ཚེ། དེའི་ནུབ་ནས་བཟུང་ཁ་བ་མཐོ་8་ཙམ་བབས་པས་ཁ་རུ་ཆེན་པོ་བྱུང་ནས་རུ་ཐོག་ཏུ་སྒོམ་ཆེན་300་ཙམ་ཤོར་བས་བླ་མ་བྱང་གིས་དབུ་མཛད་པའི་སྒོམ་ཆེན་འགའ་རེ་གྲོངས། དེ་ལྷག་ཐོན་པ་ཡིན་སྐད། དེར་ནམ་མཁའ་དྭངས་ནས་ཆོས་རྗེ་པ་ལ་སེར་དམག་འདེགས་པར་ཞུས་པས་ཆོས་རྗེ་པའི་ཞལ་ནས། ངས་ཉི་མ་ལ་སྟོད་དུ་མི་ལོ་30་ཙམ་བསྡད་པ་ལ། དེར་འབྲི་གུང་པ་ལ་སོགས་པའི་གཞན་གྱི་ཞབས་ཏོག་མ་གཏོགས་པ་ང་རང་གི་ཕྱིར་དུ་སེར་དམག་གང་དུ་ཡང་མ་དྲངས། ད་གང་དུ་འདྲེན། ཁ་སང་ངས་སེར་དམག་ཐེག་མེད་པའི་དུས་ན། རབ་འཆམ་པ་ལི་ཙམ། ཐ་མ་ཇོ་མོ་གླིང་ཙམ་དུ་བཏེགས་ཀྱང་བར་ཆད་འདི་མི་ཡོང་བ་ཙམ་ཡོད་དེ། ངེད་ཅག་རང་མ་ཉན་པར་འདེགས་སུ་མ་འདོད། ང་ད་ལྟ་རྩ་བའི་ཡོན་བདག་ལ་སེར་དམག་ཅིའི་ཕྱིར་འདྲེན། སྔོན་ཁྱུང་དཀར་ན་ཡོད་པའི་དུས་སུ་ལྷ་དྲུག་ལྷ་རྩེ་བའི་ཇག་པ་དྲུག་བྱུང་སྟེ། སྒོམ་ཆེན་པ་བདུན་ཡོད་དེ་འཐབ་ན་ཐུབ་པ་ཙམ་ཡོད་དེ། མ་འཐབ་པར་སྒྲུབ་རྒྱགས་དང་གོ་ལག་ཐམས་ཅད་ཁོ་པ་ལ་བསྐུར་ནས་བསྔོ་བ་བྱ་ཡི་འདོད་བྱས་པས་བསྔོ་མི་དགོས། ངེད་རང་དྲུག་ཡོད་ཟེར་ནས་སླར་གྱི་རྒན་པོ་དོན་གྲུབ་ཀྱི་དབུ་བཅག་ནས་སོང་། དེ་ལྟ་བུའི་བརྙས་པ་ཆེན་པོ་བྱས་ཀྱང་ཆགས་སྡང་མ་སྐྱེས། ཕྱིས་ང་སྟེང་འགྲོ་ན་ཡོད་པའི་དུས་སུ་ལྷ་དྲུག་ཕན་རྩེ་ཕུར་ནས་བསྒོམས་པས་ཆོག་པ་འདུག་སྟེ། ལུས་ཀྱི་མིག་མི་ལེགས་པ་གཅིག་གམ་ངག་གི་གཏམ་མི་སྙན་པ་གཅིག་ཀྱང་སྨྲ་མ་མྱོང་། གཞན་ཡང་སྟེང་འགྲོ་ན་སྡོད་པའི་དུས་སུ་དམ་གཡོག་པའི་སྒྲུབ་རྒྱགས་འཕྲོག་བཙུན་མའི་སྡོམ་པ་ཕྲ་བ་ལ། ནོར་མེད་ཡོན་བདག་རྣམས་ན་རེ། བདག་ཅག་རྣམས་ཀྱི་དམ་གཡོག་པ་སྤུན་ཚོ་ཡི་ལྕེ་གཅོད་པར་ཞུས་པས་གནང་དུ་མ་འདོད་པར་མིག་འདོན་པ་དང་ལག་བརྒྱད་འབྲེག་པར་ཞུས་པས་ཀྱང་མ་གནང་བར། ཁྱེད་སྲོག་མིག་བརྒྱད་ལག་ལ་གནོད་པ་བྱས་ན་དམ་ཚིག་ཉམས་སོ་ཞེས་སྨྲས་ནས་ཅི་ཡང་བྱེད་དུ་མ་བཅུག་པར། ཅི་ཡང་བྱེད་དུ་མ་བཅུག་ལྷ་སྒྲུབ་པའི་དགེ་སློང་ལོ་ལོ་བའི་ནོར་ཐམས་ཅད་འཕྲོག་ལྷ་སྒྲུབ་པ་ངས་ཁུར་ནས་བསྒོམས་པས་ཆོག་པ་འདུག་སྟེ་བསྔོ་བ་བརྒྱ་ཡིས་བཏབ་ནས་མིག་མི་ལེགས་པ་གཅིག་ཀྱང་མ་བལྟས། སྒོ་གསུམ་པའི་བྱང་ན་སང་ཅན་ཡོད་པའི་གབ་པ་རྣམས་སྐྱོར་བ་ལ་གྲྭ་པ་རྣམས་ཀྱིས་ཇག་པ་ཚོ་ཡི་མདའ་གཞུ་ལ་སོགས་པའི་མཚོན་ཆ་རྣམས་བཅག་ཕུབ་ལ་སོགས་པའི་གོ་ཆ་རྣམས་བསྲེགས་པ་ལ་དེ་རྣམས་ཀྱིས་ཚག་བཅུག་ཇག་པ་རྣམས་ལ་སྟོན་མོ་བྱས། དར་བཏགས་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་པ་ཡིས། འབུ་སྐྲན་འདོད་པའི་དུས་སུ་ཕྱུག་མོ་ལྷ་རྒྱན་གྱིས་ནད་མང་པོ་ཕུལ་བ་གྲྭ་པ་རྣམས་ཀྱིས་འདྲེན་དུ་ཕྱིན་པས་མདོ་གཅོད་པའི་མི་ངན་ཚན་གཅིག་གིས་བཅོམ་པ་ལ་གྲྭ་པ་རྣམས་ན་རེ། འདི་པའི་མདའ་གཞུ་ལ་སོགས་པ་ལྕགས་མདུང་ཀྱང་ནང་པར་རྗེ་རྒོད་ཚང་པའི་ཚབ་མ་སྤྲད་ཡོད། དེ་བས་ཇག་པ་རྣམས་ཀྱིས་སྐྲ་རྣམས་ཕྱིས་ལ་མ་ཤི་ཙམ་རེ་བརྡུངས་ཤིག་ཤི་ན་འོ་རང་གི་སྡོམ་པ་འཆོར་ཟེར་ནས་གྲྭ་པ་ཚོས་ཇག་པ་བརྡུངས་པ་ལ་ངས་ཇག་པ་རྣམས་དགོན་པར་བཀུག་ནས་སྟོན་མོ་དང་དར་བཏགས། བསྔོ་བ་སྨོན་ལམ་གྱི་རྒྱས་བཏབ་པས་ཇག་པ་རྣམས་ན་རེ། བདག་བསམ་གྲངས་མང་པོ་ཡི་མི་ངན་ཚན་ཆེ་ཡང་ཆོས་རྗེ་པའི་སློབ་མ་ཡིན་ནོ་ཞེས་སྐད་འདོན་ཞིང་བྱོན། ཡིན་ངོ་ཤེས་པ་ཚོ་མི་འཇོམས་པའི་དམ་བཅའ་བགྱིད་དོ་ཞེས་སྨྲས། ཡོན་སྒོམ་བྲག་རིན་ལ་སོགས་པའི་གཉའ་ནང་སྟོད་དུ་ནས་ཕུར་བ་རྡོ་རིན་ལ་སོགས་པའི་ཉེ་གནས་རྣམས་ཀྱིས་རྟ་འགའ་རེ་ཁྲིད་ནས་འདྲེན་དུ་ཕྱིན་པས། གཉའ་དང་ཙར་མ་བས་བཅོམ་ནས་ཐམས་ཅད་འཕྲོག་ལྷ་སྟག་མ་བྱ་བའི་རྒོད་མ་གཅིག་གིས་བསོད་སྙོམས་ཀྱི་ནས་ཚུམ་གཅིག་ཁུར་ནས་འོངས་པ་འཕྲོགས་ཤིང་གྲིས་བརྒྱབ་པ་ལ་གྲྭ་པ་རྣམས་སེར་མང་འདྲེན་ཟེར། དེར་ང་སེར་མང་འདྲེན་པ་འགའ། སེར་མང་འདྲེན་པ་འགའ་ཚོ་ངའི་གམ་དུ་མ་སྡོད་པར་སོང་ཞིག་ཅེས་སྨྲས་ནས་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་པས། ཙར་མ་བ་རྣམས་འཇོམས་པའི་དགྲ་ལ་དམག་མི་འདྲེན་པར་བསྔོ་བ་སྨོན་ལམ་བྱེད་པའི་རྒོད་ཚང་པ་དགོད་བྲོ། ཁོ་ཡི་ལྟ་སྣང་འདི་ཡང་མི་ཐུབ་པར་འདུག་ཁོ་རང་གི་སྐད་ཆ་ཅི་ཡོད་ཐམས་ཅད་རྒྱལ་དང་བཅས་པ་བདོག་ཟེར་ནས་སྐད་ཆ་ཐམས་ཅད་དང་ནོར་མང་པོ་ཕུལ། སྔོན་རྗེ་བཙུན་མི་ལའི་ཡོན་བདག་ཤིན་རྡོར་མའི་བརྒྱུད་པ་རྔོག་བསོད་ནམས་གྲགས་བྱ་བ་ན་རེ་ཆོས་པ་གཞན་རྣམས་སྟོབས་ཡོད་ན་དམག་འདྲེན། མེད་ན་མཐུ་གཏོང་། མཐུ་མེད་ན་དམོད་མོ་འདེབས། ཆོས་རྗེ་རྒོད་ཚང་པ་འདི་དགྲ་ལ་སྙིང་རྗེ་སྒོམ། སྨོན་ལམ་འདེབས། ཕན་འདོགས་པར་དགོད་བྲོ། ད་ཕྱིན་ཆད་ཡོན་བདག་བྱེད་ཟེར་ནས་རྟ་བཟང་གཅིག་གི་ཐོག་དྲངས་འབུལ་བ་མང་པོ་ཕུལ། གཞན་ཡང་ལྷ་པ་བ་དང་འབྲུག་པ་འཁྲུག་པ་ཤོར་ནས་ལྷ་པ་བས་འབྲུག་པ་བརྡུངས། ཆོས་རྗེ་རས་པའི་རྟེན་རྣམས་བཅག་ཐུབ་པའི་གསེར་སྐུ་རྣམས་གཡང་ལ་བསྐྱུར་བའི་དུས་སུ་ཆོས་རྗེ་རས་པའི་གདན་ས། ཆོས་རྗེ་རས་པའི་གདན་ས་པའི་ཉེ་གནས་གཅིག་ང་ཅན་དུ་བྱུང་ནས་འཁྲུག་པ་བྱའམ། ལེགས་སྒྲིག་བྱུང་ན་བྱ་ཞེས་འདྲིར་བྱུང་བས། ང་ལེགས་སྒྲིག་གིས་རིན་པོ་ཆེ་ལྷ་པ་ལ་ཕྱག་འཚལ། འཁྲུག་པ་མ་བྱེད། འཁྲུག་པ་བྱས་ན་སངས་རྒྱས་ཀྱི་བསྟན་པ་ལ་གནོད། ཆོས་རྗེ་རས་པའི་དབུ་ཆེ་ཐམས་ཅད་ཀྱི་འཁོར་རྩ་བ་ནས་བླངས་འགྲོ་བ་ཡིན་ཞེས་སྨྲས་ནས་འབུལ་བ་ཆེན་པོ་གཅིག་བསྐུར་ནས་བཏང་སོང་། དེ་དུས་མཁན་པོ་མཁས་བཙུན་གྱི་ཞལ་ནས་མཐུ་ཆེ་བ་ཡིན་ཟེར་བ་མཐུ་ཡོང་མཐུ་ཐོང་། ཆོས་རྗེ་རས་པའི་གདན་ས་བརྡུངས་པ་ལ་མཐུ་མི་གཏོང་ན་ནང་གཏོང་ཟེར། དེར་ང་སྒོམ་ལ་མཉམ་རྗེས་ཡོད་ཅིང་དགྲ་ཡི་འདུ་ཤེས་ཡོད་ན་དེ་ལ་ཞེ་སྡང་སྐྱེ་ཞིང་སྙིང་རྗེ་ཀྲག་ཀྲིག་ཡོད་ན་མཐུ་བྱས་ན་ཡོང་བ་ཡིན་ཏེ། སྤྲང་པོ་རྒོད་ཚང་པ་བདག་གིས་དགྲ་གཉེན་ཐམས་ཅད་ཕ་མར་མཐོང་ཞིང་དམིགས་པ་མེད་པའི་སྙིང་རྗེ་སྐྱེས་ནས་དགྲ་གཉེན་གྱི་འདུ་ཤེས་ཞིག་པས་དེ་ལ་མཐུ་མི་ཡོང་། ལར་ཞེ་སྡང་འདི་དང་པོ་རང་ནས་ཆུང་། ཙ་རི་རུ་འདོད་པའི་དུས་སུ་ཤུག་འབྲུག་གཉིས་འཁྲུག་པ་ཤོར་བ་ལ་ཤུག་གསེབ་པའི་སྒོམ་ཆེན་གཅིག་ན་རེ། ཁྱི་འབྲུག་པ་བ་འབྲུག་པ་འདི་པས་འདི་ཙམ་ཅིག་ནོར་ཟེར་ནས་གྲི་བཏོན་ནས་ཁོ་རང་གི་མདུན་གྱི་ཤིང་ལ་བཙབ་བཙབ་ཀྱིན་འདུག་དེར་ང་ཅི་ཡང་མ་སྨྲས་པར་ཕྱག་རྒྱ་ཆེན་པོའི་ངང་ལ་མ་གཡོས་པར་ཁོ་ཡི་དམ་གྱི་སྒོམ་ནས་མཛུབ་མོ་ལས་བསྡད་པས་དར་ཅིག་ནས་ཁོ་རང་གདོང་པ་ཕབ་ནས་གྲི་ཤུབས་སུ་འཇུག་གིན་འདུག་དེའི་ནངས་པར་ཤུག་གསེབ་པའི་དབུ་མཛད་དེ་ལ་ང་ཁོང་པ་རང་གདན་སའི་འཁྲུག་པ་བྱེད་པ་ཡིན། འོ་སྐོལ་རི་ཁྲོད་པ་རྣམས་དགེ་སྦྱོར་མགོན་འདོན་དགོས་པ་ཡིན་བྱས། སློབ་དཔོན་གྱིས་ཁོང་ལ་ཞལ་དགོས་གསུངས་ཤིག་ཅེས་སྨྲས་པས་དབུ་མཛད་དེ་ན་རེ་ངོ་མཚར་ཆེ། དེ་ཟུག་ཡིན། ཁ་སང་ཁྱོད་ཀྱིས་ཁོ་ལ་ཟུར་གཅིག་སྨྲས་ན་ཁོ་ཡིས་ཁྱོད་གསོད་ངེས་པར་འདུག་གསུངས། དེ་ནས་སྒོམ་ཆེན་དེ་ང་ཡི་གམ་དུ་འོངས་ནས་ཁ་སང་ཁྱེད་ངེད་འབྲུག་པ་བདེན། ཁྱེད་ཤུག་གསེབ་པ་མི་བདེན་ཅེས་སྨྲས་ན་ཁྱོད་ཀྱི་བྲང་ཤོར་ཕྱིར་སློག་སྟེ་ཁྱོད་རང་གི་མགོ་ལ་བཀལ་སྙམ། འབྲུག་པ་ངོས་མི་བདེན་ཤུག་གསེབ་པ་བདེན་ཅེས་སྨྲས་ན་གདན་ས་མཉམ་པོ་འཁྲུག་པ་བྱས་པ་ལ་ཁྱོད་ཀྱི་ཞལ་སྐོར་རིམ་བྱས་ལ་ཁྱོད་ལ་གྲི་གཅིག་བཙབ་ཀྱིན་སྙམ་པ་ལ་ཁྱོད་ཅི་ཡང་མི་སྨྲ་བར་མཛུབ་མོ་ལས་འདུག་པས་ང་ཁྱོད་ལ་མ་སྤོབས། མཇུག་ཏུ་ང་རང་ས་འོག་ཏུ་འཛུལ་ཕོད་པ་འདྲ་བའི་ངོ་ཚ་བ་བྱུང་། ཁྱོད་ཉེ་དགའ་ཆགས་སྡང་རྩ་བ་ནས་རུལ་འདུག་གྲོང་དང་འདུ་འཛི་རུ་བྱོན་ནས་སེམས་ཅན་གྱི་དོན་མི་བྱེད་པར་ང་ནི་རི་ཁྲོད་མི་ཡོང་བ་འདུག་ཟེར་ནས་སྒྲུབ་རྒྱགས་དང་གོ་ལག་ཐམས་ཅད་སྤོང་ཐག་ཆད་ནས་འཁྲུག་པ་ལ་སོང་། དེ་ཙ་རིའི་སྒྲུབ་པ་ལོ་གསུམ་བྱས་ཚར་ནས་འབྲུག་ཏུ་ཕྱིན། སློབ་དཔོན་དམ་པ་ཚང་གིས་འབྲུག་པ་ཚོ་ལ་འདི་ལྟ་བུའི་འཁྲུག་པ་བྱེད་པ་དམ་ཉམས་ཚོ་ཆོས་རྗེ་རས་པའི་བསྟན་པ་བཤིག་ཅེས་སྨྲས་པས། འཁྲུག་པ་བྱེད་མི་རྣམས་ན་རེ་ངེད་ཀྱི་གདན་སའི་ཞབས་ཏོག་ཏུ་འཁྲུག་པ་བྱེད་པ་ཡིན། འུ་ཕ་ འུ་ཕ་མཉམ་བུ་རུ་མཉམ་པས་ཁྱེད་ཀྱི་རི་ཁྲོད་འགྲིམ་གྱིས། ཁྱོད་འཁྲུགས་མེད་ཀྱི་ཟླ་ཟེར་ཞབས་ཏོག་གྱིས་ཤིག་ཟེར་ནས་བསྐྱུར་འདུག་ང་ཁྱེད་ཚོ་ཀུན་ལུས་སྲོག་ཡལ་བར་འདོར་ནས་ཟླ་ཟེར་ཞབས་ཏོག་མཛད་པ་ངོ་མཚར་ཆེ། དེ་ང་ཀུན་རི་ཁྲོད་འགྲིམས་ཀྱང་བཏང་སྙོམས་ལ་མ་བྱུང་། ད་ཁྱེད་ཀྱི་འཁྲུགས་པའི་རོགས་ཐུབ་ཅིག་བྱེད་པ་ཡིན་ཞེས་གསུངས་ནས། ཕུབ་ཅིག་ཁུར། འུར་རྡོ་ཅིག་ཐོགས། དགྲ་མིག་ལམ་ན་མེད་ཀྱང་། དགྲ་མིག་ལམ་ན་མེད་ཀྱང་། དགྲ་ཕྱོགས་སུ་འུར་རྡོ་ཞིག་བརྒྱབ། ཀི་ཤར་ཞིག་བྱས་པས་གདན་ས་པ་རྣམས་བཞད་ཅིང་སྔར་འཁྲུག་པ་བྱེད་མ་མྱོང་ངམ་ཟེར། དེར་ང་འཁྲུག་པ་དག་ཨ་ཅང་ཆེ་སྟེ་མཚོན་ཆ་གྲུ་གུ་ཟུར་བཞི་པ་ཞིག་མིན་པ་འཆང་མ་མྱོང་། གོ་ཆ་ལེབ་ཅིག་གོ་ཆ་ལེབ་ཅིག་ཀྱང་གྱོན་མ་མྱོང་ཞེས་སྨྲས་པས། གོ་ཆ་ལེབ་ཅིག་ཀྱང་གྱོན་མ་མྱོང་ཞེས་སྨྲས་པས་མཆེད་གྲོགས་རྣམས་ན་རེ། ངེད་ཀྱིས་འཁྲུག་པ་བྱས་ན་བྲང་གསུམ་ནས་གསོད་པར་འདུག་རི་ཁྲོད་པ་གྲོང་ན་རེ་ཕངས། རི་ཁྲོད་ཀྱི་མགོ་ཐོན་ཅིག་འཁྲུག་པ་ངེད་རང་ལས། ངེད་རང་ལས་ངན་རྡོ་རྗེ་པ་རྣམས་བྱེད་ཀྱིན་ཟེར་ནས། དེའི་དུས་སུ་ཙཱ་རིར་ང་ལ་གྲི་ཚབ་བྱེད་པའི་སྒོམ་ཆེན་དེ་འབྲུག་པ་ཚོས་ཟིན་ནས་བཙོན་དོང་དུ་བསྐྱུར་ནས་འདུག་དེར་ངས་འདི་རི་རོགས་ཡིན། སྙིང་དང་འདྲ་བ་ཅིག་ཡིན། འདི་ང་ལ་བྱིན་དགོས་ཞེས་སྨྲས་པས་གདན་ས་པ་རྣམས་ན་རེ། འདི་ངན་སྨྲས་དང་ངན་འདི་བྱས་ཁུངས་མེད། འདི་ཉིད་ལ་མི་འབུལ། འདི་ཉིད་ལ་མི་འབུལ། འདིའི་མཚོན་རྣམས་དུག་གམ་ལྟོགས་གྲིར་ཡང་མི་གསོད། འདི་བག་གི་དོང་རུལ་ལ་འཆི་རུ་འཇུག་པ་ཡིན་ཟེར་ནས་ཤིག་དང་ཁྱི་ཤིག་ཟིན་ཟིན་ཚད་དོང་དུ་འཇུག་ཅིང་འདུག་དེར་ང་ཡང་ཁོང་གི་ལ་ལ་དོང་དུ་འཇུག་པ་ཡིན་སྨྲས་པས་འབྲུག་པ་རྣམས་ན་རེ། ངེད་ཀྱི་རི་རོགས་སྙིང་དང་འདྲ་བ་ཡིན་ན་འདི་ཉིད་ལ་འབུལ་གྱི། འཁྲུག་པ་ངེད་རང་ལས། འཁྲུག་པ་ངེད་རང་ལས་ངན་གདོལ་བ་ཚོ་ནམ་ཡང་བྱེད། འདི་ངེད་ལ་ངན་སྨྲས་གཉེན་མི་བྱེད་པས་སྣ་ཁོག་ལ་ཐོངས་ཤིག་ཟེར་ནས། སྣ་འགག་ནས་བཏང་བས་ཁོང་ཡང་འཁྲུག་པ་མི་མཛད་པར་ང་ལ་དྲིན་གཟོ་ཆེན་པོ་དང་བཅས་ནས་རི་ཁྲོད་ལ་བཏང་གིས་སོང་ནས་རི་ཁྲོད་པ་ཆེན་པོ་ཅིག་བྱུང་འདུག་དེས་ན་མཁན་པོ་མཁས་བཙུན་དེ་ཐམས་ཅད་མཉམ་ཉིད་དུ་བསྒོམ་པ་ལ་གཞན་མཐུ་བྱེད་པའི་ཁྲིམས་ཡོད་དེ། འོན་ཀྱང་ང་ཞེ་སྡང་གདུག་རྩུབ་ཀྱི་ཆོས་སྐྱོང་ལ་སོད་ཅིག་རྒྱོབ་ཤིག་གི་ལས་མ་བཅོལ། བྱམས་དང་སྙིང་རྗེ་ཡི་ཆོས་སྐྱོང་ལ་དགེ་འདུན་གྱི་འཁྲུག་པ་བསྡུམ། སངས་རྒྱས་ཀྱི་བསྟན་པ་དར་བར་གྱིས་ཤིག་བྱ་བའི་ཕྲིན་ལས་བཅོལ་ཞེས་སྨྲས། དེས་ན་ད་ལྟ་ཡོན་བདག་སྨྱོ་འགོག་ལ་གསེར་དུམ་ཅིག་ཕྱིར་འདེགས་གསུངས། དེ་ནས་བླ་མ་བྱང་པར་གྱི་སྤུར་དགའ་ལྡན་གླིང་དུ་བཞུགས་པས་འཇའ་ཡི་གུར་ཕུབ་པ་ལ་སོགས་པའི་ངོ་མཚར་བའི་ལྟས་མང་པོ་བྱུང་བ་ཡིན་ནོ།